སྤྱི་དང་བྱེ་བྲག་ཟེར་ནས་མི་འདུག་ད་ང་ཚོ་རང་ལུགས་ནང་བཞིན་ཁས་ལེན་གྱི་ཡོད་རེད། ད་རང་འགྲེལ་ཚིག་དེ་ལ་ཡང་ན་དེ་གཅིག་འཛིན་གྱི་བློ་ལ་སྣང་ཡོང་གི་རྒྱུ་མཚན་གྱིས་གཅིག་ཡིན་པ་དེ་ག་འདྲ་ཞིག་གྲུབ་དགོས་རེད་ཟེར་ཏེ། དེ་རྒྱས་པར་བཤད་པ་དེ་ལ་ད་ལྟ་དེ་མན་ཆད་ཀྱི་རྩ་བ་དེ་བྱུང་བ་རེད། ད་ཤིང་དེ་ལ་བརྟེན་དགོས་པ། ཤིང་གསལ་གྱི་དངོས་པོ་ཤིང་གསལ་རྫས་ཐ་དད་པ་ལ་བརྒྱུད་ནས་བརྟེན་པ་ཡིན་ཕྱིར་རོ། དངོས་སུ་བརྟེན་པ་མ་ཡིན་ཀྱང་བརྒྱུད་ནས་བརྟེན་པ་ཡིན། འོ་དེ་བརྟེན་ས་དེ་ཤིང་གསལ་གྱི་དངོས་པོ་ཐམས་ཅད་ལ་བརྟེན་པ་ཡིན་ཟེར། འོ་དེ་ཤེས་དགོས། བརྟེན་ནས་ཟེར་དེ་རེད། ད་དེ་བརྟེན་ནས་ཁོ་རང་རང་ངོ་བོ་དེ་ག་འདྲ་ཞིག་ཁོ་ཡི་བློ་ཡི་རྣམ་པ་རྣམས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ཤིང་གསལ་གྱི་དོན་མཐའ་དག་ཤིང་གསལ་ག་འདྲ་ཞིག་མཐོང་པ་ཡིན་ན་ཤིང་གི་རིགས་གཅིག་ཏུ་སྣང་གི་ཡོད་རེད། འོ་སྤྱི་བློ་ལ་ཤིང་གི་རིགས་གཅིག་ཏུ་སྣང་གི་ཡོད་རེད་ཟེར་ཏེ། ད་ཤིང་གསལ་གྱི་དོན་ནི་རིགས་གཅིག་ཏུ་སྣང་ནས་ཤིང་གི་སྤྱི་འཛིན་གྱི་བློ་ཆོས་ཅན་ཟེར། ད་ཤིང་གི་སྤྱི་བློ་དེ་ཆོས་ཅན་ཟེར་བ། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཏེ། དེ་ཁོ་ན་ཉིད་དོན་ཁ་ཁ་རེད་བ། ད་ལྟ་དེ་ཁོ་ན་ཉིད་དེ་ཤིང་གི་རང་མཚན་དེ་ཟེར་བ། ཤིང་གི་རང་མཚན་གཟུང་ཡུལ་དུ་བྱེད་པ་ལ་སྒྲིབ་པར་བྱེད་པ་ཡིན་ཏེ། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པ་ཡིན་ཏེ། ཤིང་གི་རང་མཚན་གཟུང་ཡུལ་དུ་བྱེད་ཐུབ་ཀྱི་མ་རེད། དེའི་སྒྲིབ་དེ་ག་རེ་རེད་ཟེར་ན། ཤིང་གི་སྤྱི་བློ་དེ་གིས་སྒྲིབ་བསྡད་ཡོད་རེད། ཁོ་སྒྲིབ་དགོས་ག་རེ་རེད་ཟེར་ན། ཁོ་དོན་སྤྱི་དང་དོན་གཉིས་པོ་དེ་གཅིག་ཏུ་འཁྲུལ་བསྡད་ཡོད་རེད། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཏེ་ཟེར། རང་གི་ངོ་བོ་ཤིང་མ་ཡིན་ལས་ལོག་པར་སྣང་བས། སྒྲ་དོན་གཟུང་ཡུལ་དུ་བྱེད་པ་ཡིས་ཤིང་གསལ་གཞན་གྱི་ཐུན་མོང་མ་ཡིན་པའི་ངོ་བོ་གཟུང་ཡུལ་དུ་བྱས་ནས་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་པའི་ཕྱིར་ཟེར། ད་རང་གི་ངོ་བོ་དེ་ག་རེ་ཟེར་ན་སྒྲ་དོན་གཟུང་ཡུལ་དུ་བྱེད་པ་རེད་ཟེར་ཏེ། ཤིང་གི་དོན་སྤྱི་གཟུང་ཡུལ་དུ་བྱེད་པ་རེད། ཤིང་གི་དོན་སྤྱི་གཟུང་ཡུལ་དུ་བྱེད་པའི་མཐུ་ལ་བརྟེན་ནས་དེ་གིས་ནི་ནུས་མཐུ་དེ་གིས་ཤིང་གསལ་གཞན་གྱི་ཐུན་མོང་མ་ཡིན་པ་ཟེར་ཏེ། ཤིང་གསལ་རྣམས་ཀྱི་རང་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་ཡོད་རེད་བ། འོ་དེ་གཟུང་ཡུལ་དུ་བྱེད་མི་ཐུབ་པ་ཆགས་པ་རེད། དོན་སྤྱི་གཟུང་ཡུལ་དུ་བྱེད་པ་ཡིན་ཙང་རང་མཚན་གཟུང་ཡུལ་དུ་བྱེད་མི་ཐུབ་པ་ཆགས་པ་རེད་ཟེར། བྱེད་པ་ཡིས་ཤིང་གསལ་གཞན་གྱི་ཐུན་མོང་མ་ཡིན་པའི་ངོ་བོ་གཟུང་ཡུལ་དུ་བྱས་ནས་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་པའི་ཕྱིར་ཟེར། ཤིང་གསལ་རྣམས་རྫས་ཐ་དད་ཀྱང་། དེ་ལ་བསམ་པའི་དབང་གིས་ནི་སྤྱི་ཡོད་པར་ནི་རབ་ཏུ་གྲགས་ཟེར་ཏེ། དེ་འདྲའི་ཤིང་གི་སྤྱི་བློ་དེ། སྤྱི་བློ་ཁོ་རང་རང་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པ་ཡིན་ཙང་ཀུན་རྫོབ་ཞེས་བརྗོད་པ་ཡིན་ཕྱིར་རོ། དེ་ཡིས་ནི་ཀུན་རྫོབ་ཞེས་བརྗོད་པ་དེ་ཀུན་རྫོབ་པའི་སྒྲ་བཤད་པའི་གཞི་ཡིན་ཀྱང་སྒྲ་འཇུག་པའི་གཞི་མ་ཡིན། སྒྲ་བཤད་པའི་གཞི་ཡིན་ཀྱང་ཁོ་ལ་སྒྲ་འཇུག་པའི་དེ་མ་ཡིན་ཟེར་བ། སྒྲ་འཇུག་པ་མ་ཡིན་ཏེ་དོན་དམ་པར་གྲུབ་པའི་ཕྱིར་ཟེར། ད་ང་ཚོ་བདེན་པ་མེད་དེ་བདེན་པར་གྲུབ་པའི་གཅིག་དང་ཐ་དད་གང་དུ་མེད་པའི་ཕྱིར་ཟེར་དེ་དང་གཅིག་པ་གཅིག་རྐྱང་རེད། ད་བཤད་ཡང་ཁོ་གཉིས་བཀོད་ཚུལ་མི་འདྲ་དང་དོན་དག་མི་འདྲ་མ་གཏོགས། ཡོད་པའི་སྤྱི་དོན་གཞན་གཅིག་གལ་སྲིད་ཡོད་པ་ཡིན་ན་བློ་མ་འཁྲུལ་བ་ལ་རྫས་གཞན་དུ་སྣང་དགོས་པ་ལ་དེ་མ་སྣང་བའི་ཕྱིར་ཟེར་བ། བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར་ཟེར། གསལ་བ་ལ་རྗེས་སུ་འགྲོ་བའི་རང་གི་སྤྱི་རྫས། དེ་འདྲ་ཡོད་དེ་བློ་མ་འཁྲུལ་བ་ལ་སྣང་བ་ཡོད་དགོས་པ་ལས་སྣང་བ་མེད་པའི་ཕྱིར་ཟེར། ད་གསལ་བ་རང་མཚན་ལ་རྫས་གཞན་དུ་སྣང་བ་མེད་ཟེར་ཏེ། དཔེར་ན་ང་རང་ཚོ་ཤིང་གི་བྱེ་བྲག་ག་ཚོད་ཅིག་སྣང་བ་ཡིན་ན། ཤ་པ་སྣང་བ་ཡིན་ན་འདྲ། ཤུག་པ་སྣང་བ་ཡིན་ན་འདྲ། དེ་སྣང་